པོ་ཕྲུ་གུ་གཅིག་གསར་པ་ཅིག་སྐྱེས་པའི་སྐབས་ལ་རོ། སྐྱེས་པའི་སྐབས་ལ་ནི་དང་པོ་ཁོ་རང་ཨ་ནི་ཕྲུ་གུའི་རྣ་བ་ལ་བཀྲ་ཤིས་པའི་ཚིག་བརྗོད་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། འདི་ལ་ནི་ང་ཚོའི་གི་བྱིས་པ་ཉེར་སྤྱོད་ཀྱི་ལེའུ་ལས་ནི། བདག་གི་བུ་ཁྱོད་སྙིང་ལས་སྐྱེས་པ་ཡིན། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་གྱུར་ཅིག་ཚེ་རིང་དཔལ་ཐོབ་ཉིང་ཁུ་ཐོབ་པ་དང་། མི་ནོར་བཀྲ་ཤིས་བདེ་སྐྱིད་ཕུན་ཚོགས་ཤོག་བྱས་ནས། འདི་བྱས་ནས་སྙན་བརྗོད་ནང་ལོགས་ལ་ཨ་ནི་གསུང་བའི་ཐོག་ནས་ཕྲུ་གུ་གི་ཚེ་རིང་པོ་ཡོང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་འདི་ནང་བཞིན་གྱི་བསམ་དོན་ལྷུན་གྱིས་འགྲུབ་པའི་འདི་འདྲའི་གི་ཨ་ནི་སྨོན་ཚིག་བཏབ་པའི། བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་ད་རིང་འདི་ངའི་བརྗོད་གཞི་འདི་ཨ་ནི་བོད་ཀྱི་གསོ་བ་རིག་པ་ལས་མཆེད་པའི་བྱིས་པ་ཉེར་སྤྱོད་སྐོར་ལ་ཅིག་ཞུ་ཡི་ཡིན། འདི་གཙོ་བོ་འདི་ད་ལྟ་ཕྲུ་གུ་སྐྱེ་བསུ་གི་སྐབས་ལ་ནི་ང་ཚོས་གནང་སྒོ་ག་རེ་ག་རེ་ཡོད་མེད་འདི་འདྲའི་སྐོར་ལ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ནི་ཤེས་བྱ་འདི་དང་འདི་འདྲ་བ་མང་པོ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་སྔོན་མ་ནས་ནི་མཐོང་ཆེན་པོ་བྱས་དང་འདི་ནང་བཞིན་གྱི་ནི་ལག་ལེན་ཉམས་རྒྱུ་མེད་པ་ད་ལྟ་བར་དུ་བྱེད་ཀྱི་ཡོད་རེད་དེ། བར་སྐབས་ཅིག་ལ་ད་ག་ལེ་ག་ལེ་ཉམས་ལེན་འདི་མར་ཉམས་རྒུད་དུ་ཕྱིན་ནས་ནི་ལག་ལེན་འདི་སྐོམ་རུ་སྐོམ་འགྲོ་གི་ཡོད་ཙང་ཨ་ནི་འདི་ཐོག་ལ་དོ་སྣང་བྱེད་གལ་ཆེན་པོ་ཡིན་ཙང་ད་རིང་མདོར་བསྡུས་ཅིག་ཞུས་ན་བསམ་སོང་། ཨ་ནི་གཙོ་བོ་འདི་དང་པོ་ཕྲུ་གུ་གཅིག་གསར་པ་ཅིག་སྐྱེས་པའི་སྐབས་ལ་རོ། སྐྱེས་པའི་སྐབས་ལ་ནི་དང་པོ་ཁོ་རང་ཨ་ནི་ཕྲུ་གུའི་རྣ་བ་ལ་བཀྲ་ཤིས་པའི་ཚིག་བརྗོད་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། འདི་ལ་ནི་ང་ཚོའི་གི་བྱིས་པ་ཉེར་སྤྱོད་ཀྱི་ལེའུ་ལས་ནི། བདག་གི་བུ་ཁྱོད་སྙིང་ལས་སྐྱེས་པ་ཡིན། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་གྱུར་ཅིག་ཚེ་རིང་དཔལ་ཐོབ་ཉིང་ཁུ་ཐོབ་པ་དང་། མི་ནོར་བཀྲ་ཤིས་བདེ་སྐྱིད་ཕུན་ཚོགས་ཤོག་བྱས་ནས། འདི་བྱས་ནས་སྙན་བརྗོད་ནང་ལོགས་ལ་ཨ་ནི་གསུང་བའི་ཐོག་ནས་ཕྲུ་གུ་གི་ཚེ་རིང་པོ་ཡོང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་འདི་ནང་བཞིན་གྱི་བསམ་དོན་ལྷུན་གྱིས་འགྲུབ་པའི་འདི་འདྲའི་གི་ཨ་ནི་སྨོན་ཚིག་བཏབ་པའི་འདི་གཅིག་བྱས། ཨ་ནི་འདི་ནས་ཕྲུ་གུ་འདི་མར་སྐྱེས་ཚར་བ་དང་ནི་ད་བཀྲ་ཤིས་བརྗོད་ཚར་ནས་ནི་གཟུགས་པོ་འདི་ད་ལྟ་གུར་གུམ་ཆུ་ལ་ཆུ་དྲོད་འཇམ་ནང་ལ་གུར་གུམ་སྦང་བའི་ཆུ་སྦྱོར་བ་འདི་གིས་བཀྲུས། ཨ་ནི་གོས་འཇམ་པོ་ནང་ལ་དཀྲིས་ནས་ར་འདི་འདྲའི་གི་ཨ་ནི་གོས་དེ་ང་ཚོ་སྔོན་ནས་བསང་བདུག་བྱས་ད་འདི་འདྲའི་གི་ལུགས་སྲོལ་འདུག་ཅེས་ཞུ་ཡི་ཡིན། ཨ་ནི་འདི་རྗེས་ལ་ད་བཀྲ་ཤིས་པའི་གཏམ་འདི་ཚིགས་བཅད་འདི་བརྗོད་ཚར་ནས་ཨ་ནི་ཡང་ཧྲཱིཿ་ཡིག་ལྕེ་ལ་བཏབ་པའི་གི་ལུགས་སྲོལ་ཅིག་ཡོད་རེད། འདི་གཙོ་བོ་འདི་ད་ང་ཚོ་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་འཇུག་ཐུབ་པའི་དང་འདི་ནང་བཞིན་གྱི་ཕྲུ་གུ་མ་ཁྱེར་བ་ཨ་ནི་ངག་ག་རེ་ཅིག་བརྗོད་པ་ནས་ནུས་པ་ལྡན་པ་ཡོང་ཡས་ཀྱི་རྟེན་འབྲེལ་ལ་བརྟེན་ནས་ནི་ཧྲཱིཿ་བྲིས་ཡས་ཀྱི་ལུགས་སྲོལ་འདི་བྱས། ཨ་ནི་འདི་ཧྲཱིཿ་འདི་བྲིས་ཚར་ནས་གཞི་ནས་ཨ་ནི་ཨ་མའི་གི་འོ་མ་བསྣུན་ཡས་འདི་འདྲའི་གི་ལུགས་སྲོལ་ཅིག་རེད་ཤག་ཨ་ནི་འོ་མ་བསྣུན་པའི་སྐབས་ལ་ད་གཙོ་བོ་དེ་ཨ་མའི་གི་འོ་མ་འདི་ད་ཡག་པོ་བབས་པའི་ཆེད་དུ་ཨ་ནི་ཡང་ཕ་མའི་གི་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་གཅིག་དེ་ཨ་ནི་ཟས་སྤྱོད་ཙམ་མ་ཡིན་པར་བ་ཟས་དེ་ད་འཚོ་བཅུད་ལྡན་པ་དང་ཨ་ནི་ནང་བཞིན་འཐུང་བ་འཚོ་བཅུད་ལྡན་པ་ཡང་ནས་ཡང་དུ་བསྟེན་དགོས་པ་དེ་གནད་འགག་ཡིན་པའི་སྒང་ལ་ཨ་ནི་ཨ་མའི་གི་བསམ་བློ་གི་བཏང་སྟངས་དེ་ལ་ཨ་ནི་ཁོང་ཁྲོ་མེད་པ་ཨ་ནི་ནང་བཞིན་གྱི་ཞི་འཇམ་པོ་ཨ་ནི་སེམས་ནང་དངངས་སྐྲག་དང་ང་འདི་ཡོད་རེད་བ་ད། སེམས་འཚབ་དང་སེམས་ངལ་འདི་འདྲ་རིགས་མ་ཡིན་པ་ཞིག་དགོས་འདུག་བྱས་ཙང་འདི་འདྲའི་བྱས་པ་ཡིན་ན་ཨ་ནི་ཨ་མའི་གི་འོ་མ་འདི་ཚོ་ཏག་ཏག་བབས་ཡས་དང་འདི་འདྲའི་ལ་ཁྱད་པར་ཡོད་ཙང་འདི་ཅིག་དཔེ་གནད་འགག་གསུང་གི་འདུག་འདི་ནང་ལ་ད་རྗེས་ནས་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ད་ང་ཚོ་ཚེ་རབས་ལས་རྩིས་བསྐོར་སྟངས་བྱེད་རོགས་དེ་རབ་བྱུང་ན་ཕྲུ་གུ་གི་ལྟེ་བ་བཅད་པའི་གི་དུས་ཚོད་འདི་ལ་ཨ་ནི་ཕ་མའི་གི་སེམས་ལ་ངེས་པ་བྱས་ནས་ལྟེ་བ་བཅད་པའི་གི་དུས་ཚོད་འདི་ཨ་ནི་རྩིས་པ་ལ་གསུང་བའི་ཐོག་ནས་ཨ་ནི་ཚེ་རབས་ལས་རྩིས་བསྐོར་བའི་རྒྱུ་མཚན་འདི་ཨ་ནི་ཕྲུ་གུ་གི་ཚེ་གཅིག་ནང་ལོགས་ལ་ད་གེགས་དང་བར་ཆད་དང་སྐེག་ལ་སོགས་པ་ད་མང་པོ་བྱུང་གི་རེད་བ། དེ་ཚོ་ཚང་མ་ཟློག་ཡ་ཆེད་དུ་ཨ་ནི་ཞབས་རིམ་སྒྲུབ་པ་དང་དེ་ཚོ་ཅིག་ཨ་ནི་ཚེ་རབས་ལས་རྩིས་བརྒྱུད་ནས་ཨ་ནི་མཁྱེན་གྱི་ཡོད་ཙང་ཨ་ནི་འདི་དགོས་ཡ་གནད་འགག་ཆེན་པོ་ཅིག་གསུང་གི་འདུག་ཨ་ནི་ད་འདི་མཉམ་དུ་ད་བྱིས་པ་ཅིག་སྐྱེས་ས་ནས་བང་སང་ཅིག་སྐོར་བརྗོད་ར། ད་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་བང་སང་འདི་ཕལ་ཆེར་ཕལ་ཆེར་གནང་གི་ཡོད་ས་རེད། ད་ཡིན་པ་ཡིན་ནའི་ད་གནང་སྟངས་གནང་ལུགས་འདི་བྱིས་པ་ཉེར་སྤྱོད་ཐོག་ནས་གསུང་བ་བྱས་ན་ཨ་ནི་བང་སང་སྐབས་ལ་གཙོ་བོ་འདི་ཨ་མས་ཀྱི་ད་ཕྲུ་གུ་དང་ཨ་མ་བཞག་ས་ཀྱི་ཉལ་ཁང་འདི་གཙང་མ་བཟོས། དེ་ནས་ཨ་མ་ཕྱག་དང་ཞལ་ད་འདི་ར་ཆུ་དྲོད་འཇམ་བཏང་ལུགས་ལ་ཕ་ཡི་འོ་མ་བསྲེ་བ་བྱས། ཨ་ནི་འདི་གིས་ཨ་ནི་ཕྱག་དང་ཞལ་བསིལ་དང་ཨ་ནི་དེ་ནང་བཞིན་གྱི་ཕྲུ་གུ་གཟུགས་པོ་བཀྲུས་གཙང་མ་གཙང་རྐྱང་ད་དུག་ལོག་གསར་པ་འདི་འདྲ་གཡོགས་འདི་འདྲ་བྱས་ནས་ཨ་ནི་ད་ལྟ་འོ་མ་དཀར་ཡོལ་གཙང་མ་གཙང་མ་དཀར་པོ་དཀར་རྐྱང་ཞིག་ནང་ལོགས་ལ་འོ་མ་ཕ་ཡི་འོ་མ་བླུགས་བྱས། དེ་ནང་ལོགས་ལ་ཨ་ནི་ད་ལྟ་རྩྭ་ཀུ་ཤ་དང་དེ་ནང་བཞིན་གྱི་ཆུ་འདི་མེད་ན་ཡང་ཤིང་ཤུག་པ་གི་འདབ་མ་འདི་སྦངས་བྱས་ཨ་ནི་ཁང་པ་ལ་ཁྲུས་གསོལ་ནང་བཞིན་གཏོར་རས་བྱས། དེ་ནང་བཞིན་ཕྲུ་གུ་ལ་གཏོར་ཨ་མ་ལགས་ལ་གཏོར་བྱས་ཨེ་འདྲས་བྱས་ནས་ཨ་ནི་བང་སང་གི་རྟེན་འབྲེལ་དེ་གནང་གི་འདུག་ཨ་ནི་འདི་རྗེས་ལ་འདི་གཏོར་བའི་སྐབས་ལ་ཨ་ནི་ཡང་ཞལ་ནས་གསུང་དགོས་ཅིག་ག་རེ་ཞུས་ན། གཙང་མ་ལྷ་ཡི་ལྷོ་ཁྲུས་གསོལ། བང་གི་དྲི་མ་སངས་གྱུར་ཅིག་ཅེས་ནས་གསུངས་ནས། ཨེ་འདྲས་གནང་བྱས་ཨ་ནི་ནང་མི་གིས་ད་ཨ་མ་ལགས་དང་སྤུ་གུ་གསར་པ་ལ་ད་མཇལ་དར་སྒྲོན་ཡ་འདི་འདྲས་ཀྱི་རྟེན་འབྲེལ་ཞིག་གནང་གི་འདུག་ཨ་ནི་དེ་བྱས་ནས་ད་དེ་བང་སང་གི་རྟེན་འབྲེལ་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཁྱིམ་མི་དང་དེ་ནས་གྲོགས་པོ་གྲོགས་མོ་ད་སྤུ་གུ་གསར་པ་དང་ཨ་མ་ལགས་ཐུག་འཕྲད་བྱེད་དུ་ཕེབས་ཆོག་གི་འདུག་ཨ་ནི་དེའི་སྐབས་ལ་ཨ་ནི་སྤུ་གུ་ལ་མཁོ་བའི་ཡང་གྱོན་གོས་རིགས་རེད། འཆར་ལྡན་རེད། དེ་འདྲས་དང་ཨ་མ་ལགས་ལ་མཁོ་བའི་ཡང་ཨ་མ་ལགས་ཀྱི་གཟུགས་པོ་གསོ་ཡའི་ཆེད་དུ་ཤ་དང་མར་དང་བུ་རམ་ལ་སོགས་པའི་བུ་རྫས་འབུལ་ཡས་ཀྱི་དེ་འདྲས་ཀྱི་ལུགས་སྲོལ་ཅིག་ང་རང་ཚོའི་སྤྱི་ཚོགས་ནང་འདུག་ཟེར་ཞུ་ཡས་ཡིན། ཨ་ནི་དེ་རྗེས་ལ་ད་སྤུ་གུ་ལོ་1་མ་འཁོར་བར་དུ་ད་དཔེ་ཉག་ཕྲ་བའི་དུས་ཚོད་དང་སྐབས་མཚམས་པའི་དུས་ཚོད་ཅིག་ཡིན་ཙང་ཨ་ནི་ང་ཚོའི་གི་བོད་པའི་ལུགས་སྲོལ་ལ་ཡིན་ན་ཨ་ནི་ཡང་འདི་དོན་དང་དེ་འདྲ་དང་པོ་ཡོད་ཙང་དེའི་སྐབས་ལ་སྲུང་བ་བཅང་ཡ་འདི་དཔེ་གནད་འགག་ཆེན་པོ་བརྩི་གི་འདུག་སྲུང་བ་བཅང་བ་འདི་གཙོ་བོ་དེ་རྩ་བའི་བླ་མ་ནས་སྲུང་བ་ཞུ་བ་ཡིན་ནའི་རེད། ཡང་སྔགས་དང་སྒྲུབ་པ་བསྐྱོན་པའི་ཐོག་ནས་ཡང་སྲུང་མདུད་དེ་འདྲའི་ཕྱག་ལ་བཏགས་ཡིན་ནའི་རེད། མགུལ་ལ་མཆོད་ནའི་རེད། ཨེ་འདྲ་ནི་གནང་ཡ་གི་ལུགས་སྲོལ་ཅིག་ཡོད་རེད་ཤག་ཨ་ནི་འདི་ཡང་གནང་ཡ་འདི་ཕ་མ་ཚང་མས་ཀྱི་ཐུགས་སྣང་གནང་ཡ་གལ་ཆེན་པོ་རེད་ཤག་ཨ་ནི་འདི་རྗེས་ལ་ད་ཕྲུ་གུ་མིང་བཏགས་སྟངས་བརྗོད་ར་འདི་ད་ཕ་མ་གཉིས་ཀྱི་མོས་མཐུན་ཡོད་པའི་ཐོག་ནས་འགའ་ཤས་ལ་སྤུ་གུ་རང་གི་གཟའ་ག་དུས་སྐྱེས་པ་འདི་གི་མིང་བཏགས་ཡ། དེ་ནང་བཞིན་ཡང་སྐར་མ་ག་དུས་སྐྱེས་པ། དེ་ནང་བཞིན་རིགས་རྒྱུད་མི་རྒྱུད། ཡང་ཕ་མ་གཉིས་ནས་མིང་ཡོད་ར་ཚུར་དྲངས་པའི་ཐོག་ནས་ཡང་སྤུ་གུ་ལ་མིང་བཏགས་ཡ་ལུགས་སྲོལ་ཞིག་འདུག་ར། དེའི་མིང་འདི་སྙན་པོ་ཡིན་པ་གང་ཞིག་ལ་ཡང་བཀྲ་ཤིས་པའི་མིང་བཏགས་ཡ། ཨ་ནི་དེ་མེད་ན་ཡང་འགའ་ཤས་ཀྱིས་རྩ་བའི་བླ་མ་དྲུང་ནས་ཡང་མཚན་ཞུས་ནས་འདི་བྱས་ནས་མིང་བཏགས་སྟངས་འདི་འདྲ་རིམ་པ་མང་པོ་ཞིག་འདུག་ཞུ་ཡ་ཡིན། ད་ཕྲུ་གུ་བཙས་ཚར་བ་དང་ང་ཚོས་ཀྱི་བཙས་སྟོན་ལ་ནི་ཅིག་བཏང་སྲོལ་ཞིག་འདུག་དེ་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ནི་དུས་ཚོད་ཚེས་གྲངས་ཡག་པོ་ཅིག་བལྟས་ནས་རེད་བ། ཨ་ནི་དེའི་སྐབས་ལ་སྤུ་གུ་འདི་དུག་ལོག་གཙང་མ་གཡོགས། གཟུགས་པོ་བཀྲུས། སྣུམ་བྱུག་བྱས། དུག་ལོག་གཙང་མ་གཡོགས་བྱས་ནས་ཨ་ནི་ནང་མི་ཚང་མ་འཛོམས་པའི་ཐོག་ནས་ཨ་ནི་ཡང་བསང་གསོལ་བཏང་ཡ་དང་དེ་ནང་བཞིན་ཕྱག་མཆོད་འབུལ་གནང་ཡ་དང་དེ་འདྲ་ཚང་མ་ཞིག་གནང་ནས་ཨ་ནི་ཐུགས་སྤྲོ་གི་རྣམ་པའི་ཚུལ་དུ་དེ་འདྲས་ཀྱི་ཕྲུ་གུ་གི་བཙས་སྟོན་གནང་ཡ་ཞིག་འདུག་དེ་གཅིག་བྱས། ཨ་ནི་དེ་ནས་ཕྲུ་གུ་སྒོ་འདོན་སྐོར་ཞིག་ཡོད་ར། ཕྲུ་གུ་སྒོ་ནས་ད་སྤུ་གུ་གསར་པ་ཅིག་ནང་སྒོ་ནས་ཐེངས་མ་དང་པོ་ཐོན་པའི་སྐབས་ལ་ཨ་ནི་ཡང་དེའི་གནད་འགག་འདི་ག་རེ་རེད་འདུག་ཞུ་ན། འདིའི་སྐབས་ལ་ཡང་སྤུ་གུ་རང་གི་ཚེས་གྲངས་འདི་ག་འདྲ་ཞིག་དགོས་འདུག་ལབ་ན། སྤུ་གུ་གི་ཨ་ནི་འདི་གཤེ་ས་མ་ཡིན་པ་གཤེ་སྒར་མ་ཡིན་པ་དེ་འདྲས་ཅིག་ལ་ཨ་ནི་ད་འགྲོ་ས་གི་གནས་དེ་གནས་རྩ་ཆེན་པོ། དཔེར་ན་ང་ཚོའི་གཡས་གཡོན་ལ་ཆ་བཞག་ན་གཙུག་ལག་ཁང་ལྟ་བུ། དེ་ནང་བཞིན་གྱི་རྩ་བའི་བླ་མ་མཇལ་ཁ་བཅར་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་སྒོ་འདོན་གྱི་ལུགས་སྲོལ་དེ་གནང་སྲོལ་ཞིག་འདུག་ད་དེ་ནས་ཕྲུ་གུ་ལོ་འཁོར་གྱི་སྐྱེས་སྐར་ཅིག་ཡོད་ར། ད་ལོ་1་སྤུ་གུ་སྐྱེས་ནས་ཅིག་ལོ་1་ཏག་ཏག་འཁོར་བའི་མཚམས་དེ་ལ་ཨ་ནི་ལོ་འཁོར་གྱི་སྐྱེས་སྐར་བཏང་གི་རེད་བ། ད་དེ་ཡིན་ན་ཡང་ད་གཞན་དང་མ་འདྲ་བ་བྱས་ནས་ཡང་ལྷ་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་མར་ངན་སོང་ལ་སྦྱིན་པ་བཏང་ཡ། དེ་ནང་བཞིན་གྱི་ཨ་ནི་ལྷ་གསོལ་གནང་ཡ་དང་ཨ་ནི་ག་རེ་དགེ་བའི་ལས་སྒྲུབ་པའི་ཨ་ནི་ནང་མི་ཚང་མ་འཛོམས་ནས་ཨ་ནི་སྤྲོ་སྐྱིད་བཏང་ཡ་དེ་འདྲས་ཀྱི་ཨ་ནི་གྲ་རྒྱས་པོའི་ངང་ནས་ཕྲུ་གུ་གི་ལོ་འཁོར་རྟེན་འབྲེལ་དེ་གནང་ཡ་དེ་ཨ་ནི་ང་རང་ཚོའི་བྱིས་པ་ཉེས་སྤྱོད་ནས་གསུང་གི་འདུག་ཨ་ནི་འདི་རྗེས་ལ་ད་ངེད་ཀྱི་མཁྱེན་རྟོགས་ཚང་མས་མཁྱེན་རྟོགས་ཆེད་དུ་བོད་སྨན་བཏང་སྟངས། ད་ང་ཚོ་བོད་སྨན་གྱི་ཐོག་ནས་གསོ་བ་རིག་པའི་གཞུང་གི་ཐོག་ནས་ཡང་སྤུ་གུ་ལ་བོད་སྨན་བཏང་སྟངས་བརྗོད་རོགས་དེ། གལ་སྲིད་སྤུ་གུ་ཟླ་བ་6་བར་དུ་ཕལ་ཆེར་ཟླ་བ་6་བར་དུ་ད་ཨ་མའི་འོ་མ་གཅིག་པོ་ལ་ཁོ་ན་ལ་བསྟེན་གྱི་ཡོད་ཙང་། ཨ་ནི་སྨན་འདི་བཏང་བའི་སྐབས་ལ་ཨ་མ་རང་གིས་མཆོད་ཡ་བྱས། གལ་སྲིད་སྤུ་གུ་ཟླ་བ་6་རྗེས་ནས་ཨ་ནི་འོ་མ་ལ་བརྟེན་ཡང་ཟས་རགས་པ་མཆོད་གཉིས་ཀ་མཆོད་དགོས་ན། སྨན་དེ་པད་མ་ལ་ཨ་མ་ཡིས་མཆོད་ཆོག་སྤུ་གུ་ཡིས་བཏང་ཆོག་པ་དེ་འདྲས་ཡིན་པ་བྱས། ཨ་ནི་དེ་ནས་ཡང་ཞལ་ལག་ཁོ་ན་ལ་བརྟེན་པའི་དུས་ཚོད་ཞིག་སླེབས་ར། འོ་མ་དེ་མཚམས་བཞག་པའི་སྐབས་ལ་ཨ་ནི་སྤུ་གུ་རང་ལ་སྨན་བཏང་ཡ་དེ་འདྲས་ཀྱི་ཨ་ནི་ང་རང་ཚོ་གི་གསོ་བ་རིག་པའི་གི་སྨན་བཏང་སྟངས་མ་འདྲ་མང་པོ་ཅིག་ཡོད་པ་ཅིག་ཨ་ནི་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། ཨ་ནི་དེ་ནས་ད་སྤུ་གུ་ཟླ་བ་6་ལ་ད་ཙོག་པུར་བསྡད། དེ་ནས་ག་ལེ་ག་ལེ་གོམ་བགྲོད་བརྒྱབ། དེ་ནས་ལོ་1་ནས་སྤུ་གུ་གོམ་པ་རྒྱག་འགོ་བཙུགས་རེད། དེ་ནས་ག་ལེ་ག་ལེ་སྤུ་གུ་སྐད་ཆ་བཤད་ཡ་དང་ལོ་2་ཙམ་ལ་ད་སྐད་ཆ་བཤད་འགོ་བཙུགས་ཚར་ཡོད་རེད་བ། དེ་འདྲའི་གི་གནས་སྐབས་འདི་ནང་ལོགས་ལ་ད་ཕ་མའི་ངོས་ནས་བག་ཡངས་ཐོག་ནས་རེད་བ། ཕུ་སུ་དོག་པོ་མ་ཡིན་པ་བྱས་ནས་སྤུ་གུ་གཞན་པ་མཉམ་དུ་རྩེད་མོ་རྩེ་བཅུག་ཡ་དཔེ་གནད་འགག་ཆེན་པོ་བརྩི་གི་འདུག་ད་དེ་འདྲའི་གནང་བ་ཡིན་ན་སྤུ་གུ་ཞེ་བདེ་པོ་ཆགས་ཡ་དང་མི་མཉམ་དུ་འབྲེལ་འདྲིས་ཡོང་ཡ་དེ་འདྲའི་གི་ཁྱད་པར་ཆེན་པོ་ཡོད་ས་རེད། འདི་སྒང་ལ་ང་རང་ཚོ་གཞུང་ནས་གསུང་བ་ཡིན་ན། ཨ་ནི་ཁོར་ཡུག་ནང་ཙམ་མ་ཡིན་པར་ཕྱིའི་ཁོར་ཡུག་ནང་ལོགས་ད་དཔེར་ན་བྱེ་མ་དང་ཨ་ནི་འདམ་བག་ལ་སོགས་པ་ཡང་ཆུ་དེ་འདྲ་ཡོད་ར། ཆུ་ལ་རྩེད་མོ་རྩེ། ཁོར་ཡུག་ནང་ལོགས་ལ་རྩེད་མོ་རྩེ་བ་ཡིན་ན། ཨ་ནི་ཁོར་ཡུག་ད་ང་ཚོ་ཕྱི་ལོགས་ལ་ཤིང་དང་དེ་ཚང་མ་ཞིག་མཐོང་བའི་ཐོག་ནས་སྤུ་གུ་རྩེད་མོ་རྩེ་ན་ཚོར་ཤེས་ལ་དཔེ་ད་སྦྱོང་བརྡར་ཆེན་པོ་རག་གི་ཡོད་ས་རེད། འདི་མཉམ་དུ་ད་སྤུ་གུ་མཉམ་དུ་རྩེད་མོ་རྩེ་བའི་སྐབས་ལ་ཡང་སྤུ་གུ་མ་མཐུན་པ་དེ་འདྲ་ཡོང་གི་རེད། དེའི་སྐབས་ལ་ཨ་ནི་ཕ་མའི་ངོས་ནས་སློབ་གསོ་རྒྱག་པའི་སྐབས་ལ་ཨ་ནི་སོ་སོའི་སྤུ་གུ་ལ་སློབ་གསོ་གཙོ་ཆེ་རྒྱག་ཡ་གི་ང་རང་ཚོ་སྲོལ་རྒྱུན་གྱི་རིག་གཞུང་ནང་ལ་འདི་འདྲ་ཞིག་གསལ་གྱི་འདུག་འདི་དེ་གཙོ་བོ་དེ་ད་སྙིང་རྗེ་དང་ཨ་ནི་གཞན་སེམས་དང་ཨ་ནི་བསམ་ཤེས་ལ་སོགས་པའི་དེ་འདྲའི་གི་ཡ་རབས་ཀྱི་བཟང་སྤྱོད་ཀྱི་ད་ང་རང་ཚོའི་གི་རིག་གཞུང་དེ་ད་ ས་བོན་མ་བཟོ་ནས་དེ་དུས་ནས་བཏབ་པའི་འགོ་བཙུགས་ཡས་ཅིག་རེད་ཤག་ཨ་ནི་འདི་ག་ལ་ང་རང་ཚོའི་རིག་གཞུང་འདི་གཙོ་བོ་ཆེ་ཤོས་སོ་སོ་རང་གི་སེམས་བཅོས་ཡོད་ཙང་འདི་འདྲའི་ལྟ་བུའི་གི་ལག་ལེན་འདི་ཕྲུ་གུ་ཆུང་ཆུང་ནས་ཨ་ནི་ང་ཚོ་འགོ་བཙུགས་ནས་འདྲ་བྱས་ནས་ཨ་ནི་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་ནས་ཕྲུ་གུ་ད་ཕྲུ་གུ་ཏོག་ཙམ་ཡར་འཚར་ལོངས་བྱས་ཚར་ནས་ད་ང་ཚོ་བོད་ལྟ་བ་ཡིན་ན་ཡང་ལོ་6་7་ནས་སློབ་གྲྭ་འགོ་བཙུགས་ར། ད་རྒྱ་གར་ནང་ཡིན་ན་ཕྲུ་གུ་ད་ལྟ་ལོ་3་4་ནས་ཕྲུ་གུ་སློབ་གྲྭར་བཏང་གི་ཡོད་ཙང་འདི་མ་བཏང་གོང་ལ་ནི་ནང་ནས་སོ་སོའི་དུས་ཚོད་བཟང་པོ་ཞིག་གཟིགས་བྱས་ཨ་ནི་ཕྲུ་གུ་ལ་ད་དེ་ཕ་མ་ཡང་མིན་ན་རྒན་ལགས་ཕྱི་ལོགས་གདན་དྲངས་ནས་རེད། ཡང་མིན་ན་ནང་ནས་མི་བགྲེས་པ་ཅིག་གིས་རེད་བ། ཨ་ནི་ཕྲུ་གུ་ལ་དབྱངས་གསལ་གྱི་ལྗགས་ཀློག་སྐྱོན་པའི་ཐོག་ནས་ངོ་སྤྲོད་གནང་ཡ་དེ་འདྲའི་གི་སྲོལ་ཞིག་འདུག་འདི་བྱེད་པའི་རྒྱུ་མཚན་དེ་ཨ་ནི་ཕྲུ་གུ་རྗེས་མ་ཤེས་རབ་སློབ་སྦྱོང་སྦྱང་བའི་སྐབས་ལ་དཀའ་ངལ་མ་འཕྲད་པ་དེ་འདྲའི་གི་ཁེ་ཕན་ཅིག་ཡོད་པའི་རྟེན་འབྲེལ་འདྲ་བོ་ཅིག་རེད་ཤག་དེ་འདྲ་ཅིག་ཨ་ནི་འདིའི་ཐོག་ནས་ད་འདི་ཙམ་མ་རེད། ཨ་ནི་འདི་ད་བྲི་ཀློག་ཙམ་མ་རེད། འདི་ད་ཆ་འདྲ་བ་ཆོས་དང་མཐུན་པའི་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་དང་མི་ད་ལྷ་ཆོས་དང་མཐུན་པའི་ལས་རྒྱུ་འབྲས་རྣམ་གཞག་དང་མི་ཆོས་དང་མཐུན་པའི་ད་ཡ་རབས་སྤྱོད་བཟང་གི་ཚང་མ་ཅིག་ད་སློབ་གསོ་འདི་ཨ་ནི་ཁྱིམ་ཚང་ནས་ཁྱིམ་ཚང་གི་སློབ་གསོ་ནང་ལོགས་ལ་རིམ་པས་བྱས་ནས་ཕྲུ་གུ་ལ་བསླབ་པའི་དང་ཨ་ནི་འདི་བྱས་པའི་བརྒྱུད་ནས་ཨ་ནི་རང་དང་གཞན་ཚང་མ་ལ་ཕན་ཐོགས་ཡས་ཀྱི་མི་ད་ཡོན་ཏན་ཙམ་མ་ཡིན་པ་ཨ་ནི་ཡ་རབས་སྤྱོད་བཟང་དང་ལྡན་པའི་མི་ཅིག་བསྐྲུན་ཡས་འདི་ཨ་ནི་ཚང་མའི་གི་ལས་འགན་འདྲ་བོ་ཞིག་རེད་ཤག་ཅེས་ཞུ་ཡིན། ཨ་ནི་ད་བྱིས་པ་ཉེས་སྤྱོད་ཀྱི་ལག་ལེན་འདི་གཙོ་བོ་སྨན་པ་ཙམ་མ་ཡིན་པ་མི་ཚང་མས་ཐུགས་སྣང་གནང་དགོས་པ་ཞིག་རེད་ཤག་ཨ་ནི་དེ་ལ་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་།